ད་འཛིན་རིམ་གསུམ་པའི་གི་ཨ་ནི་སློབ་མ་དེ་ཚོ་ལ་ཞོགས་ཀའི་ཆ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། དེ་རིང་གི་ང་ཚོའི་སློབ་ཚན་འདི་ཁ་སང་དུ་སློབ་ཚན་ལྔ་པ་དེ་དུ་སླར་བསྡུའི་སྐོར་ཕྱིན་ཟིན་པ་རེད་བ། སླར་བསྡུའི་གི་དཔེ་བརྗོད་དེ་ནི་གང་མང་མང་ཞིག་སོ་སོ་གི་དུ་ཤག་ལ་དུས་ཚོད་སྟོང་པ་ལ་དུས་ཨ་ནི་དཔེ་བརྗོད་གང་མང་མང་ཞིག་དུ་འབྲི་རོགས་བྱེད། འདུག་ཕྱིན་ད་དེ་རིང་ང་ཚོ་སློབ་ཚན་དྲུག་པ་དེ་ཨ་ནི་བླུན་པོ་རིག་པ་ཅན་ཟེར། ད་དེ་སྒྲུང་དང་སྦྲགས་ནས་ད་སོ་སོ་ལ་སློབ་སྦྱོང་ཡོད་པ་ཡིན་ན་ཨ་ནི་ཕན་ཐོགས་ག་འདྲ་ཡོད་མེད། འོ་དེ་ཡི་སྐོར་ལ་ནི་ང་ཚོ་དེ་རིང་སྒྲུང་དང་སྦྲགས་ནས་ཨ་ནི་འདུག་མ་འགྲོ་གི་ཡིན་རོ། ད་ལྟ་ཨ་ནི་སྒྲུང་སློབ་ཚན་ནང་གི་སྒྲུང་དེ་དངོས་སུ་མ་འགྲོ་སྔོན་ལ་ཨ་ནི་ང་ཚོ་ད་ལྟ་ཚིག་གསར་བ་ཁ་ཤས་ཤིག་འདུག་ང་རང་གིས་འདུག་བོད་ཡིག་ནང་དུ་འགྲེལ་བཤད་བྲིས་བཞག་ཡོད་ར། ད་དང་པོ་དེ་ལ་བླུན་པོ་རིག་པ་ཅན་ཟེར་བ། ད་བླུན་པོ་ཟེར་བ་ཡིན་ན་རྒྱལ་པོའི་འོག་ལ་ཟེར་བ། ལས་ཀ་གཙོ་བོ་བྱེད་མཁན་དང་དེའི་འོག་ལ་ཡོད་པའི་དབང་ཆ་ཆེ་བའི་མི་སྣ་ཞིག་ད་ང་ཚོ་བླུན་པོ་ཟེར་གྱི་འདུག་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་རྒྱལ་པོའི་འགྲམ་ལ་ལས་ཀ་གཙོ་བོ་བྱེད་མཁན་ཅིག་ཨ་ནི་དེའི་འོག་རྒྱལ་པོའི་འོག་ལ་ཡོད་རྒྱུ་གི་ནང་ལ་ད་མི་མང་པོ་ཞིག་ཡོད་པའི་ནང་ལོགས་ནས་ཨ་ནི་དབང་ཆ་ཆེ་ཤོས་ལ། ད་དབང་ཆ་ཟེར་ན་ང་ཚོ་པ་ཝར་རེད་ད། དབང་ཆ་ཆེ་ཤོས་ཡོད་མཁན་གྱི་ཨ་ནི་མི་ཞིག་གི་ལ་ཨ་ནི་གོ་ན་འགྲིག་གི་ཡོད་རེད། བླུན་པོ་ལ་དེ་ང་ཚོ་ནམ་རྒྱུན་མི་ནི་སི་ཊར། མི་ནི་སི་ཊར་ལ་ཡོད་ད། མན་ཏི་རི་ནི་ཅིག་ལ་ཡོད་ད། ད་མི་ནི་སི་ཊར་བྱེད་ར། དེ་བྱེད། དེ་ནས་རྒྱལ་སྲས་ཟེར་ཞིག་ད་རྒྱལ་སྲས་ཟེར་བ་ཡིན་ན་ང་ཚོ་ད་བློན་པོ་བྱེད་ར། དེ་ནས་རིག་པ་ཅན་ཟེར། ད་ང་ཚོ་དེ་འདྲའི་གི་རིག་པ་ཡོད་མཁན་གྱི་མི་དེར་གོ་དགོས་རེད་ད་ར། ཅན་ཅན་ཟེར་དེ་ང་ཚོ་ཡོད་པ་ལ་བར་ད། ད་རིག་པ་ལ་དེ་ང་ཚོ་དེ་འདྲའི་འདྲ་བོ་ཅིག་གོ་ན་འགྲིག་གི་འདུག་ཁྱེད་རང་ཧ་གོ་བའམ་ཤེས་པའི་དོན་ཟེར་བ། དོན་དག་དེ་ཧ་གོ་བའམ་ཤེས་པའི་དོན། ཡང་མིན་ན་རྟོགས་པའི་དོན་ལ་ཡང་བརྗོད་ར་ང་ཚོ། ཤེས་པའི་དོན། ཧ་གོ་བའམ་ཤེས་པའི་དོན། ཡང་ན་ང་ཚོ་རྟོགས་པ་དང་ཁྱེད་རང་ཚོ་བྱམས་པ་དཔེ་ཆ་ལྟ་དུས་ཧ་གོ་བ་ར། རྟོགས་པ་ཟེར་ཏེ། ང་ཚོ་ཧ་གོ་བ་ལ་དོན་དག་དེ་ཧ་གོ་བ་དང་སོ་སོ་གི་དོན་དག་དེ་ཧ་གོ་བ་བྱེད། ད་ང་ཚོ་རྒྱལ་སྲས་ལ་ཞིག་དང་། ད་རྒྱལ་སྲས་ཟེར་བ་དེ་ང་ཚོ་སྤྱི་བཏང་གི་ད་མི་དེ་ཚོ་གི་སྤྱི་བཏང་མི་ཕལ་པའི་ཕྲུ་གུ་དེ་ཚོ་ཡིན་ན་ང་ཚོ་ནམ་རྒྱུན་ཁོ་རང་ཚོ་ད་ང་ཚོ་ཕྲུ་གུ་ཟེར་བེད་སྤྱོད་བཏང་ན་འགྲིག་པ་ར། ཕྲུ་གུ་ཟེར། ད་ནམ་རྒྱུན་རྒྱལ་སྲས་ཟེར་བ་ཡིན་ན་ཁོ་ཞེ་ས་ཡི་སྐད་ཆའི་ཐོག་ནས་ཨ་ནི་རྒྱལ་པོའི་གི་ཕྲུ་གུ་བུ་ལ་ཨ་ནི་ག་ལབ་པ་ཟེར་ན་ང་ཚོ་རྒྱལ་སྲས་ཟེར་ར། སྲས་པོ་ཟེར་གྱི་ར། སྲས་སྐུ་ཞབས་ཟེར་ལབ་ཀྱི་འདུག་ནམ་རྒྱུན། ཨ་ནི་རྒྱལ་པོའི་གི་བུ་མོ་ཡིན་པ་ཡིན་ན་སྲས་མོ་ཟེར་རོ། དེ་ནང་བཞིན་ད་རྒྱལ་པོའི་ཕྲུ་གུ་ལ་ཨ་ནི་གོ་ན་འགྲིག་གོ། ད་རྒྱལ་སྲས་ཟེར་རོ། པི་རིན་སི་ལབ་ཀྱི་ར། འདི་བྱེད། པི་རིན་སི་བྱེད་རོ། པི་རིན་སི་བྱེད། དེ་ནས་ང་ཚོ་ཆིབས་རྟ་ཟེར་ཞིག་ད་ཆིབས་རྟ་ཟེར་བ་དེ་ང་ཚོ་རྟ་ཡི་མིང་རེད་ད། ཧོར་སི་ལབ་ཀྱི་ར། ཧོར་སི། ད་དེ་ལ་ཞེ་སའི་ཐོག་ནས་ལབ་པ་ཡིན་ན་ཨ་ནི་ང་ཚོ་ག་རེ་ཟེར། ཆིབས་རྟ་བྱེད། ཞེ་ས་མིན་པ་དང་སྤྱི་བཏང་སྐད་ཆ་བཤད་པ་ནི་རྟ་ལབ་ཡོད་ར། རྟ། ཨ་ནི་རྟ་ཡི་ཞེ་སའི་མིང་ཟེར་བ་དེ་འདྲའི་འདྲ་བོ་ཞིག་གོ་ན་འགྲིག་གོ་རེད། ད་རྔན་པ་བྱེད། ད་རྔན་པ་ང་རང་ཚོ་ད་དུས་སུ་རྒྱུགས་སྤྲོད་ཡག་པོ་བཏང་པ་ཡིན་ན་རེད། རྩེད་མོ་ཡག་པོ་རྩེས་པ་ཡིན་ན་རེད། སྤྱོད་པ་ཡག་པོ་ཅིག་བྱས་པ་ཡིན་ན་འདི་སོ་སོ་གི་ཕ་མ་དང་རོགས་པ་དེ་ཚོ་ནང་ད་ཅ་ལག་གང་རུང་ཅིག་སོ་སོ་ལག་པ་རག་ཡ་བྱོས་ར། ད་རྔན་པ། འོ་དེ་ལ་དེ་འདྲའི་འདྲ་བོ་ཅིག་ད་ང་རང་གི་འདུག་སྟེ་བྱས་ཕ་མ་དང་རོགས་པས་རང་ཉིད་ལ་སྤྲད་པའི་ཨ་ནི་ཅ་དངོས་ལ་དེ་འདྲའི་གི་ད་ཅ་ལག་ཅིག་ལ་སོ་སོ་གི་རྔན་པ་ཟེར་ནས་གོ་ན་འགྲིག་གོ་ར། དེ་དུས་ཡང་སུ་རྟག་པར་ཞིག་ད་རྔན་པ་ཉོ་ཡ་ཡིན་ན་རེད། ཡང་མི་སྤྲད་ཡ་ཡིན་ན་རེད། ད་མང་པོ་ཞིག་ཡོང་གི་ཡོད་ར། འདི་བྱས། ད་བཀའ་གནང་ཟེར་གྱི་ར། ང་ཚོ་སྤྱི་བཏང་བཀའ་གནང་ལབ་ཡ་དོ། ཨོ་ཌར་ལབ་ཡ་དོ། ཨིན་ཇིའི་ཚིག་ནང་ཨོ་ཌར་ལབ་ཡ་དོ། ཕར་ཕྱོགས་མི་ཆེ་ཅིག་གིས་སོ་སོ་ལ་ལས་ཀ་བྱེད་བཅུག་པ། ཨ་ནི་སོ་སོ་ལ་འདི་ཅིག་བྱེད་རོགས་བྱེད་ལབ་ཡ་ཅིག་བཀའ་མ་བཀའ་བཏང་ཡ་ཅིག་ར། རྒྱལ་པོའམ་དགེ་རྒན་གྱིས་ལས་ཀ་བསྐུལ་བའམ་བྱེད་བཅུག་པ། སོ་སོ་གི་ད་རྒན་པ་ཅིག་གིས་སོ་སོ་ལ་ལས་ཀ་ད་རྒྱལ་པོ་དང་མི་ཆེན་པོ་དེ་ཚོ་གིས་སོ་སོ་ལ་ཨ་ནི་ལས་ཀ་དེ་བྱེད་བཅུག་པ་ཡིན་ན་དེ་ལ་ང་ཚོ་ག་ལབ་རེད། བཀའ་གནང་བ་ཅིག་ཨོ་ཌར་ལ་ང་གོ་ན་འགྲིག་གོ་རེད། དེ་ནས་འགོ་ཁྲིད། འགོ་ཁྲིད་ལབ་པ་ཡིན་ན་ང་ཚོ་ཨོར་ག་ནའི་ཟར་ལབ་ཡོད་དོ། ནམ་རྒྱུན་ཨིན་ཇི་ལ་ཡིན་པ་ཡིན་ན་གྲ་སྒྲིག་བྱེད་པའི་དོན། ད་གྲ་སྒྲིག་བྱེད་པ་ཟེར་ད་ང་ཚོ་ནམ་རྒྱུན་པི་པེར་ལབ་ཀྱི་ཡོད། པི་པེ་རིང་ལབ་ན་འགྲིག་ར། པི་པེར་ལབ་ན་འགྲིག་ར། གྲ་སྒྲིག་བྱེད་པ། ཡང་མིན་ན་རེ་ཌི། རེ་ཌི་བྱེད་པ་ལབ་ཀྱི་ཡོད། ང་ཚོ་རེ་ཌི། ཁྱེད་རང་རེ་ཌི་ཡིན་པས་ལབ་དུས་ཁྱེད་རང་གྲ་སྒྲིག་ཡིན་པས་ལབ་ཡ་སྐད་ཆ་ཞིག་འདུག་སེ་ནམ་རྒྱུན་ཡོང་གི་ཡོད་ར། ནམ་རྒྱུན་ང་ཚོ་སྐད་ཆ་འདུག་སེ་འདྲེས་མ་བྱས་ནས་བཤད་ཡོང་དུས། བྱས་ཙང་ང་ཚོ་ག་ལབ་ཟེར་ན་འགོ་ཁྲིད་ལབ་པ་ཡིན་ན་གྲ་སྒྲིག་བྱེད་པ། དཔེར་ན་ཨ་ནི་སང་ཉིན་འདུག་སེ་འཁྲུངས་སྐར་དུས་ཆེན་འདྲ་བོ་ཅིག་རེད་ཟེར་ན་དེ་དུས་གྲ་སྒྲིག་བྱེད་མཁན་ཁོང་ཚོ་རེད་ལབ་པ་ཡིན་ན་ཨ་ནི་འགོ་ཁྲིད་ཚོགས་ཆུང་ཁོང་ཚོ་རེད། འགོ་ཁྲིད་བྱེད་མཁན་ཁོང་ཚོ་རེད་ལབ་དུས་ག་ལབ་པ་ལབ་ན་ཨ་ནི་ལས་ཀ་དེ་འདུག་སེ་གྲ་སྒྲིག་བྱེད་པའི་དོན་དག་རེད། དེ་ནས་སྤུ་མདོག་ཟེར་སོ། སྤུ་ཟེར་ན་ང་ཚོ་ཧ་གོ་ར། དེ་ནས་སྲོག་ཆགས་ཀྱི་ཨ་ནི་སྤུ་ཡི་ཚོན་མདོག་ཨ་ནི་སྤུ་མདོག་ཟེར་དེ་ཨ་ནི་སེམས་ཅན་སོ་སོ་སོ་ཡི་སྤུ་གི་ཚོན་མདོག་ཁ་ཤས་ནག་པོ། ཁ་ཤས་དཀར་པོ། ཁ་ཤས་དམར་པོ་འདྲ་མ་འདྲ་ཡོང་གི་འདུག་འོ་དེ་ལ་ག་ལབ་ཟེར་བ་ན་སྤུ་མདོག་བྱེད། ད་བགྲེས་སོང་ལབ་པ་ན་མི་རྒན་གོག་དེ་ཚོ་གི་དེ་རྒན་གོག་ལ་གོ་ར། ཨོལ་ཌི་ལབ་ར། འོ་དེ་བྱེད། འོ་དེ་བྱེད། ད་དེ་ཚོ་གཙོ་བོ་ཨ་ནི་ཁྱེད་རང་ཚོ་གི་འདུག་བྲིས་བྱེད་ར། དོན་དག་དེ་ཚོ་ཧ་མ་གོ་ན་ཨ་ནི་ང་འདུག་དྲི་བ་བཏང་རོགས་བྱེད། འོ་དེ་བྱེད། དེ་ནས་ང་ཚོ་འདུག་སློབ་ཚན་ཨ་ནི་འདུག་དེ་རིང་གི་དེ་མ་དང་པོ་ངས་མ་ཞིག་ཀློག་ཡིན་ར། ཨ་ནི་ཁྱེད་རང་ཚོ་ཆ་ཚང་གི་འདུག་མ་ཡག་པོ་བྱས་ན་ནི་ཀློག་སྟངས་དེ་མ་གཟིགས་རོགས་བྱེད་ར། འདུག་ཀློག་དེབ་ཤོག་གྲངས་28བྱེད། ཨ་ནི་ཁྱེད་རང་ཚོ་ངས་ག་འདྲ་ཀློག་གི་འདུག་ཨ་ནི་འདི་ཁྱེད་རང་ཚོ་གི་ཡག་པོ་ཞིག་ཉན། ཨ་ནི་སོ་སོ་གི་ཡིན་པ་ཡིན་ན་ཨ་ནི་ཚར་གཅིག་ངེས་པར་དུ་ཀློག་རོགས་བྱེད་ལབ་ཡིན་ར། ཉི་མ་གཅིག་ལ་ཀློག་དེབ་སྐར་མ་5ཡིན་པ་ཡིན་ན་ཡང་སོ་སོ་གི་ཀློག་པ་ཡིན་ན་ཕན་ཐོགས་ག་རེ་ཡོད་པ་ལབ་ན་སོ་སོ་ལ་དག་ཆ་ངེས་ཡག་གི་ཕན་ཐོགས། གཉིས་པ་དེ་སོ་སོ་གི་ཀློག་སྟངས་ཡག་ཏུ་འགྲོ་ཡ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས། ད་ཕན་ཐོགས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་ཡིན་གཅིག་མིན་གཅིག་ཨ་ནི་སོ་སོ་གི་ངས་ཀློག་པ་ནང་བཞིན་ཨ་ནི་སོ་སོ་གི་ཉན། ཨ་ནི་དེ་ནས་སོ་སོ་གི་འདི་བྱེད་ལ་ཨ་ནི་ཀློག་རོགས་བྱེད་ཞུ་ཡ་ར། ཨ་ནི་དང་པོ་དེ་ལ་ཨ་ནི་བློན་པོ་རིག་པ་ཅན། ད་ཚིག་གསར་བ་ཡིན་ད། ཚིག་གསར། རྒྱལ་སྲས་བྱས། བློན་པོ། ཆིབས་རྟ། རྔན་པ། བཀའ་གནང་བྱས། ཨ་ནི་མགོ་དཀྲིས། སྤུ་ཏོག་སྟ་རིན། བགྲེས་སོང་། སྔ་མོ་ཞིག་ལ་རྒྱལ་པོའི་སྲས་སྐུ་དབང་བཙན་པོ་ཞིག་ལ་བློན་པོ་བགྲེས་སོང་རིག་པ་དང་ཉམས་མྱོང་ཅན་ཞིག་ཡོད་དོ། ཉིན་ཞིག་རྒྱལ་སྲས་དེ། ཨ་ནི་རྒྱལ་སྲས་དེས་བློན་པོ་བགྲེས་སོང་དེ་ལ། ཁྱོད་ཀྱིས་ང་ལ་ཆིབས་རྟ་སྤུ་ཏོག་སྔོ་ནག་སྔོན་པོ། གྲོ་དཀར། ར་དཀར། གྲོ་བོ། རྒྱུ་དམར། མོག་རོ། ནག་པོ། འོལ་བ། ངང་པ་བཅས། ཐ་ལི། དཀར་པོ། ཟག་པ། རགས་པ། རྐྱང་པོ་དང་། རྟ་དྲེལ་སོགས་གང་ཡང་མ་ཡིན་པ་ཞིག་འབུལ་དགོས། དེ་ལྟར་བྱུང་ན་རྟ་རིན་མ་ཟད་རྔན་པ་ཡང་གང་དགོས་གནང་རྒྱུ་ཡིན། དེ་ལྟར་མ་བྱུང་ན་ཉེས་ཆད་སྲོག་ཐོག་གཏོང་རྒྱུ་ལས་མེད་ཅེས་བཀའ་གནང་ངོ་། བློན་པོ་བགྲེས་སོང་ཡོན་ཏན་ཅན་དེས་རྒྱལ་པོའི་བཙན་དབང་ལས་ཐར་ཐབས་སུ་རང་ཉིད་ཀྱིས་སྔར་སྦྱངས་པའི་ཡོན་ཏན་གྱི་རྩལ་འདོན་པའི་དུས་ལ་སླེབས་སོང་བསམས་ཏེ། ཉིན་ཤས་རྗེས་རྒྱལ་སྲས་ཀྱི་མདུན་དུ་བཅར་ཏེ། ཁྱེད་ཀྱིས་ཇི་ལྟར་བཤད་པ་དེ་ལྟར་ངས་ཆིབས་རྟ་གོ་སྒྲིག་ཞུས་ཡོད་ན། རེས་གཟའ་ཉི་མ་དང་ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས། སྤེན་པ་གང་ཡང་མ་ཡིན་པ་ཞིག་ལ་ལན་དུ་གཏོང་རོགས་ཞུས་པས། རྒྱལ་སྲས་དེ་ཅི་བྱེད་འདི་བྱེད་མེད་པར་བསྡད་དགོས་བྱུང་ངོ་། ད་ག་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་སྔས་མ་སྔས་མ་ལ་ར་སྔ་མོ་ཞིག་ལ་ཨ་ནི་གཅིག་གི་ལུང་པ་ཞིག་ལ་ད་རྒྱལ་པོ་ཅིག་བྱས། ཨ་ནི་རྒྱལ་པོས་ཁོ་རང་ད་དབང་ཆ་དཔེ་ཆེན་པོ་ཅིག་ར། ཁོ་རང་གི་པ་ཝར་ལ་ར་ང་ཚོ་དབང་ཆ་བེད་སྤྱོད་བཏང་། ད་ཁ་ཤས་ཡིན་པ་ན་དབང་ཆ་བེད་སྤྱོད་ལོག་པ་བཏང་ཡ་ཅིག་ར། སོ་སོ་དབང་ཆ་ཅིག་རག་པ་ཡིན་ན་ད་དབང་ཆ་དཔེ་དབང་ཆ་འདུག་བསམ་ནས་ད་གང་བྱུང་མང་བྱུང་བྱེད་ཆོག་ཡ་ཅིག་ར། འདི་ལ་ང་ཚོ་ག་རེ་ཟེར་བ་ཡིན་ན་སྐུ་དབང་བཙན་པོ་ཟེར། ད་ཨ་ནི་སྔས་མ་ཨ་ནི་རྒྱལ་པོ་ཞིག་ལ་ཨ་ནི་ཁོ་རང་གི་ཨ་ནི་སྲས་ཅིག་ར་སྤུ་གུ་དེ་ཨ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་དཔེ་དབང་ཆ་དཔེ་བེད་སྤྱོད་ལོག་པ་འདྲ་བོ་བཏང་། ཨ་ནི་དབང་ཆ་ཆེན་པོ་ཞེ་པོ་ཅིག་འདུག་ཟེར་གྱི་ཡོད་རེད། ཨ་ནི་ཁོ་རང་ལ་བྱས་པ་ཡིན་ན་ད་ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་ཨ་ནི་མི་ནི་སི་ཊར་ཟེར་ན་མི་འདུག་བློན་པོ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། བློན་པོ་ཨ་ནི་བགྲེས་སོང་ཏོག་ཙམ་རྒན་གོག་འདྲ་བོ་བྱས། ཨ་ནི་ཁོ་རང་རིག་པ་ཟེར་ན་མི་འདུག་ཨ་ནི་ང་ཚོ་བསམ་བློ་བཏང་སྟངས་ཡིན་ན་རེད། ཨ་ནི་ཁོ་རང་ང་ཚོ་མ་སོང་ད་རིག་པ་ཡག་པོ་འདུག་མ་འདུག་ཟེར་གྱི་ར། ཨ་ནི་དེ་འདྲའི་ཅིག་རིག་པ་ཡག་པོ་ཅིག་དང་གི་ཨ་ནི་ལས་ཀ་ག་རེ་ལ་ཡིན་པ་ཡིན་ན་ཉམས་མྱོང་ཅན་ཞིག་ཡོད་མཁན་ཅིག་ཡོད་རེད་ཟེར་བ། ཉིན་ཞིག་ཨ་ནི་ཉི་མ་གཅིག་ལ་ཨ་ནི་རྒྱལ་པོའི་སྤུ་གུ་དེ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ཨ་ནི་བློན་པོ་བགྲེས་སོང་དེ་ལ། བློན་པོ་རྒན་གོག་ཅིག་ར། དེ་ལ་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། ཁྱོད་ཀྱིས་ང་ལ་ཨ་ནི་ཁྱེད་རང་གིས་ང་ལ་ད་རྟ། ཆིབས་རྟ་ཟེར་བ་ཅིག་ར། རྟ་ཨ་ནི་སྤུ་མདོག་ར། ད་ང་ཚོ་སྔོ་ནག་ཟེར། ད་འདི་ད་ཁྱེད་རང་ཚོ་ཀློག་དེབ་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཨང་ཀི་རྟ་ཡི་ཨ་ནི་པར་རིས་རེ་རེའི་སྒང་ལ་ཨང་ཀི་རེ་རེ་བྲིས་འདུག་འོ་དེ་ཚོ་ཚོན་མདོག་ཚོན་མདོག་དེ་ཚོ་མཚོན་གྱི་ཡོད་ར། ཨ་ནི་ཚོན་མདོག་དེ་ཚོ་ཁྱེད་རང་ཚོ་འདུག་སེ་ངས་འགྲེལ་བཤད་རྒྱག་གི་མེད། ཨ་ནི་ཚོན་མདོག་དེ་ཚོ་ཁྱེད་རང་ཚོ་པར་རིས་ནང་འདུག་སེ་བལྟ་ཞིག་ར། ད་ག་རེ་ལབ་ན་སྔོ་ནག་ཅིག་སྔོན་པོ། གྲོ་དཀར། ར་དཀར། གྲོ་བོ། རྒྱུ་དམར། མོག་རོ། ནག་པོ་ཅིག་འོལ་བ། ངང་པ། ཐ་ལི། དཀར་པོ། ཨ་ནི་ཟག་པ། རགས་པ་ཅིག་རྐྱང་པོ། ཨ་ནི་རྟ་ཁྲ། ད་གང་ལྟར་ཚོན་མདོག་གང་ཡང་མ་ཡིན་པ་ཅིག་ད་གང་ལྟར་ག་ལ་སོང་ཚོན་མདོག་མང་པོ་ཞེ་པོ་ཅིག་འགྲོ་སོང་། ཚོན་མདོག་16་ལྷག་འགྲོ་སོང་། ཚོན་མདོག་གང་ཡང་མ་ཡིན་པའི་གི་ཨ་ནི་རྟ་ཞིག་ཨ་ནི་ང་ལ་འདུག་ཨ་ནི་ཁྱེད་རང་གིས་སྤྲད་དགོས་ཀྱི་ཡོད་ཟེར་བ། ཁྱེད་རང་ང་ལ་འདུག་སྤྲད་དགོས་ཀྱི་ཡོད། གང་ཡང་མ་ཡིན་པ་ཞིག་འབུལ་དགོས་ཟེར། ཁྱེད་རང་གིས་སྤྲད་དགོས་ཡོད། དེ་འདྲའི་ཅིག་ཁྱེད་རང་གིས་རྟ་ཅིག་ང་ལ་འཁྱེར་ཐུབ་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་ཁྱེད་རང་ལ་རྟ་ཡི་རིན་པ་རོ། རྟ་རིན་སྤྲད་པ་མ་ཟད། རིན་པ་རྟ་ཡི་པེ་ཤ་གི་ད་རིན་པ་ག་ཚོད་དངུལ་ག་ཚོད་ཕྱིན་པ་ཡིན་འདི་སྤྲད་པ་མ་ཟད། ཨ་ནི་རྔན་པ་ཡང་གང་དགོས་གནང་རྒྱུ་ཡིན། རྔན་པ་ཡང་ཁྱེད་རང་ག་རེ་འདོད་པ་ཡོད་པ་ན་ཡང་འདུག་ཨ་ནི་སྤྲད་ཡ་ཡིན། དེ་ལྟར་མ་བྱུང་བ་ཡིན་ན། ད་གལ་སྲིད་ཁྱེད་རང་གིས་དེ་འདྲའི་ངས་ཁྱེར་བ་ཁྱེར་ཤོག་ལབ་པ་ནང་བཞིན་གྱི་རྟ་ཅིག་འཁྱེར་མ་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་ལ་ཨ་ནི་ཉེས་ཆད་ཟེར་བ་ལ་པ་ནི་ཤི་མེན་ཊི་ལབ་ཡོད། ཉེས་ཆད་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཁྱེད་རང་བསད་ཀྱི་ཡིན། སྲོག་ཐོག་གཏོང་རྒྱུ་ཟེར་ཏེ་ང་ཚོ་ཁྱེད་རང་བསད་ཀྱི་ཡིན། ཨ་ནི་འདུག་སེ་ཁོ་རང་གིས་ཨ་ནི་བཀའ་གནང་བ་རེད། ཨོ་ཌར་བྱས་པ་རེད། རྒྱལ་པོ་ཁོ་རང་གི་དབང་ཆ་ཡོད་པ་ཡིན་ཙང་། ཡིན་པ་ཡིན་ན་ཡང་བློན་པོ་དེ་ག་རེ་ཡིན་ཟེར་ན་ཁོ་རང་དབང་ཆ་ཡོད་ན་ཕན་གྱི་ཡོད་མ་རེད། བློན་པོ་དེ་རིག་པ་ཅན་ཞིག་སློབ་སྦྱོང་ཡག་པོ་ཡོད་པ་ཡིན་ཙང་། ཨ་ནི་ཅིག་ག་རེ་བྱས་པ་རེད་ཟེར་ན། ཨ་ནི་ག་རེ་ཟེར་ན་བློན་པོ་བགྲེས་སོང་ཡོན་ཏན་ཅན་དེས། ཨ་ནི་སློབ་སྦྱོང་ཡག་པོ་ཡོད་མཁན་གྱི་བློན་པོ་དེ་གིས་ག་རེ་གསུངས་པ་རེད་ལབ་པ་ཡིན་ན། རྒྱལ་པོའི་བཙན་དབང་ལས་ཐར་ཐབས་སུ། ད་ཁྱོད་རང་ཁོ་རང་ཨ་ནི་རྒྱལ་པོའི་གི་དབང་ཆ་དེ་ལས་ཨ་ནི་འདུག་ཐར་ཡས་ཀྱི་ཨ་ནི་ཐར་ཡས་ཀྱི་ད་ཐབས་ཤེས་ག་རེ་བཏང་པ་རེད་ལབ་ན། རང་ཉིད་ཀྱིས་སྔར་སྦྱངས་པའི་ད་སོ་སོ་ཡི་སྔོན་མ་ཆུང་ཆུང་སྐབས་སུ་སློབ་སྦྱོང་ཡག་པོ་སྦྱངས་བཞག་རྒྱུ་ཅིག་གི་ཨ་ནི་ཡོན་ཏན་དེ་ཚོ་ད་ཡིན་པ་ཡིན་ན་ཨ་ནི་བེད་སྤྱོད་བཏང་ཡས་དུས་ཚོད་ལ་སླེབས་ཤག་བསམ་ནས་ར། རྩལ་འདོན་པ། རྩལ་འདོན་ཡས་ཀྱི་དུས་ཚོད་ལ་སླེབས་ཤག་བསམ་ནས་ཨ་ནི་ག་རེ་བྱས་རེད་ཟེར་ན། ཉིན་ཤས་རྗེས་ཨ་ནི་རྒྱལ་སྲས་ཀྱི་མདུན་དེ་འདྲས་ད་ཁོ་རང་གི་རིག་པ་དེ་བེད་སྤྱོད་བཏང་ནས་ཉི་མ་ཁ་ཤས་ཀྱི་རྗེས་ལ་ཨ་ནི་རྒྱལ་སྲས་ཀྱི་མདུན་ལ་བཅར་བ། བཅར་བ་ལབ་ན་རྒྱལ་པོའི་འགྲམ་ལ་འགྲོ་བ། མདུན་ལ་འགྲོ་བ་ལབ་ན་ཉེ་འགྲམ་ལ་འགྲོ་བ། དེ་འདྲས་ཀྱི་ཨ་ནི་རྒྱལ་པོའི་འགྲམ་ལ་འགྲོ་ནས། ཨ་ནི་རྒྱལ་སྲས་དེ་དང་རྒྱལ་པོའི་སྤུ་གུ་དེའི་འགྲམ་ལ་འགྲོ་ནས། ཁྱོད་ཀྱིས་ཇི་ལྟར་བཤད་པ་དེ་ལྟར་ངས་ཆིབས་རྟ་གོ་སྒྲིག་ཞུས་ཡོད་ན། ད་རྒྱལ་པོ་ཁྱེད་རང་གི་རྒྱལ་སྲས་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཨ་ནི་ངས་ཁྱེད་རང་ལ་ཨ་ནི་རྟ་དེ་འདྲས་ཅིག་གྲ་སྒྲིག་བྱས་བཞག་ཡོད་ར། ཡིན་པ་ཡིན་ན་ཡང་རེས་གཟའ་ཉི་མ་དང་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་ང་ཚོ་རེས་གཟའ་བདུན་ཡོད། དེ་འདི་གང་ཡང་མ་ཡིན་པའི་དུས་ཚོད་ཅིག་ལ་ཨ་ནི་ཁྱེད་རང་ལེན་དུ་གཏོང་རོགས་ཞུས་པས། ད་དེ་འདྲའི་གི་དུས་ཚོད་རེས་གཟའ་བདུན་མ་ཡིན་པའི་དུས་ཚོད་ཅིག་ཡོད་མ་རེད་བ། བྱས་ཙང་རྒྱལ་པོ་གི་ད་བློན་པོ་རིག་པ་ཅན་དེ་གིས་ཁོ་རང་ཕར་རིག་པ་བཏང་ནས་རེས་གཟའ་བདུན་གང་ཡང་མ་ཡིན་པའི་དུས་ཚོད་ཅིག་ལ་ཨ་ནི་ཁྱེད་རང་རྟ་ལེན་ག་བཏང་ཤོག་གང་ཡིན་ཟེར་ན་ངས་ཁྱེད་རང་རྟ་གྲ་སྒྲིག་ཞུས་ཡོད། ཆིབས་རྟ་གྲ་སྒྲིག་བྱས་བཞག་ཡོད། ཨོ་འདི་ལབ་ཡོང་དུས་ཨ་ནི་ག་རེ་བྱས་རེད་ཟེར་བས་ན་རྒྱལ་སྲས་འདི་ད་ཅི་བྱེད་འདི་བྱེད་མེད་པ་ཨ་ནི་གང་ཡང་ལབ་མ་ཐུབ་པ་ད་དེ་འདྲའི་ལབ་ཡོང་དུས་ཨ་ནི། ཁོ་རང་ག་རེ་བྱས་ཟེར་ན་གང་ཡང་ལབ་ཡ་མ་རག་ནས་འདུག་སེ་བསྡད་དགོས་བྱུང་བ་རེད། བྱས་ཙང་ད་ལྟ་འདི་གི་སློབ་ཚན་གྱི་ནང་དོན་གཙོ་བོ་དེ་ད་སོ་སོ་གིས་ཅིག་གི་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་སློབ་སྦྱོང་དེ་ལ་བབས་པའི་རེད་སོ་སོ་ལ་ཕན་ཐོགས་ཡོད་པ་ཨ་ནི་སོ་སོ་གི་དཀའ་ངལ་ཡིན་པ་ཡིན་ན་དཀའ་ངལ་མང་པོ་ཅིག་ཨ་ནི་སློབ་སྦྱོང་དེ་ནས་ཐར་ཐུབ་པ་ཡོད་པ་དེ་དཔེར་ན་ཨ་ནི་རྒྱལ་པོ་དེ་འདྲས་ཀྱིས་ཨ་ནི་ཅིག་དབང་ཆ་དེ་ལོག་པ་བེད་སྤྱོད་བཏང་ནས་ཨ་ནི་རྒྱལ་སྲས་དེ་གི་དབང་ཆ་དེ་བེད་སྤྱོད་བཏང་ནས་ཁོ་རང་ལ་རྟ་གི་ཨ་ནི་ཚོན་མདོག་གང་ཡང་མ་ཡིན་པ་ཅིག་སྤྲད་དགོས་ལབ་དུས་ཨ་ནི་རྒྱལ་པོའི་གི་སྲས་དེ་བློན་པོ་དེ་གིས་ད་ག་རང་ཨ་ནི་བློན་པོ་ཡོན་ཏན་ཅན་དེ་ད་ག་རང་དེ་ལ་བབས་པའི་ཅིག་གིས་ཨ་ནི་རིག་པ་ཅིག་བཏང་ནས་རེས་གཟའ་གང་ཡང་མ་ཡིན་པར་ལེན་ག་ཤོག་ཟེར་ནས་ཁོ་རང་གི་སྔས་མ་ཡོན་ཏན་སྦྱངས་བཞག་ཡོད་དེ་ཚོ་བེད་སྤྱོད་བཏང་བ་རེད་ལ། བྱས་ཙང་ང་ཚོ་འོ་དེ་བྱས་ན་མཐའ་མ་དེ་ལ་སུ་ཤོར་བ་རེད། ཨ་ནི་རྒྱལ་སྲས་དེ་ཨ་ནི་ཤོར་བ་རེད། བྱས་ཙང་ང་ཚོས་གི་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ཕན་ཐོགས་ཡོད་པ་དང་ཨ་ནི་དེ་འདྲའི་གི་ཐོག་ནས་སྒྲུང་གི་བརྒྱུད་ནས་འདུག་བསྟན་གྱི་ཡོད་རེད། ཨ་ནི་སྒྲུང་དེ་ཡང་བསྐྱར་ང་ཚོ་མུ་མཐུད་ནས་སང་ཉིན་ཨ་ནི་འདུག་ཚིག་གསར་བ་དེ་ནི་མང་པོ་ཞིག་སླེབས་སོང་། དེ་ནང་ལོགས་ལ་ཨ་ནི་དེ་འདྲའི་སྐོར་ལ་འདུག་འགྲེལ་བཤད་འདུག་རྒྱས་པ་དེ་འདུག་འགྲོ་གི་ཡིན། རྣམ་པ་ཚོས་སྒྲུང་འདི་ངེས་པར་དུ་ཨ་ནི་ཚར་གཅིག་འདུག་ཀློག་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།